དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ད་ཨ་རི་གི་བྱས་རྗེས་བཞག་བཞག་རྒྱུ་འདི་ཅིག་ཞུ་ཡ་ཡིན་རོ། ཨ་ནི་worldwide crisis གི་གནས་སྟངས་འདི་ག་འདྲས་ཆགས་རེད་རོ། འོ་འདི་སྒང་ལ་རོབ་ཅིག་ཞུས་ན་བསམ་སོང་། ད་ཨ་རི་གི་བྱས་རྗེས་ད་ཆེ་ཤོས་འདྲ་བོ་ཅིག་ཁ་ཤས་ཅིག་རིམ་པ་ཅིག་བཤད་པ་ཡིན་ན་ད་ལྟ་བར་དུ་རོ། ད་སྔོན་མ་དམག་ཆེན་དང་པོ་སྐབས་ནས་བྱས། ཨ་ནི་དམག་ཆེན་དང་པོའི་གི་རྗེས་ལ་མི་མང་འཛམ་བུ་གླིང་གི་མི་མང་ཐེ་སིང་བེ་སིང་ཆགས་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས། དེ་ནས་ཡར་སླར་གསོ་བྱས་འདུག་ཡང་བསྐྱར་དམག་ཆེན་གཉིས་པ་ལངས། དམག་ཆེན་གཉིས་པ་ལ་འཛམ་བུ་གླིང་ཁོ་རང་ཐེ་སིང་བེ་སིང་ཆགས་རོགས་ད། དཀའ་ངལ་མི་ཚང་མ་ལ་འཛམ་བུ་གླིང་གི་ནང་ལ་ཡོད་བསྡད་པ་གི་མི་ཚང་མ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་འདུག་ག་ལ། ད་འདི་ཏག་ཏག་རེད་མི་འདུག་ད་འདི་དམག་ཟེར་འདི་ད་ནོར་འཁྲུལ་དཔེ་ཆེན་པོ་རེད་ཤག་ཟེར་བྱས། མཐའ་མ་འདི་ལ་ཡ་ཨ་ནི་United Nation བཙུགས་ཡས་འདི་གཅིག་བྱས། ད་དེ་ནས་ནི་ཨ་རི་གི་རླབས་ཆེན་ད་ལྟ་བར་དུ་ལ་ཡ་ཨ་ནི་འཛམ་བུ་གླིང་ལ་ད་ལྟ་བར་དུ་ལྟ་རྟོག་བྱས་ནས་འཛམ་བུ་གླིང་ཚང་མ་ད་ད་ལྟ་བར་དུ་ད་ག་ལ་ག་ཙམ་ཅིག་བྱུང་ཡོད་རོ། ཡིན་ནའི་ད་ད་ལྟ་རྐྱེན་ངན་ཆགས་ཡས་ཚོ་micro to macro ལ་ཆགས་རྒྱུ་རྒྱུ་མཚན་འདི་ལ་བརྟེན་ནས་ཆུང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 ་འདི་ཚོ་ཡར་བསགས་ནས་ཨ་ནི་སྦུང་བྱས་ཆེན་པོ་ཆགས་ནས་གས་བཞག་རྒྱུ་ཅིག་གནས་སྟངས་ཅིག་ཆགས་བསྡད་རེད་ད། སྤྱིར་བཏང་གི་སོ་སོ་སོ་རྒྱལ་ཁབ་ལ་ཡ་ད་རྒྱལ་ཁབ་ལ་ཁྲིམས་ཅིག་ཡོད་རེད། ཁྲིམས་འདི་གི་ནང་ལ་ཡ་ཁྲིམས་ཀྱི་ཨ་ནི་ལག་ལེན་བསྟར་མཁན་རིམ་པ་བྱས་དེ་ནས་པུ་ལིས་ཆགས་བསྡད་ཡོད་རེད། ད་United Nation བཙུགས་ཡས་འདི་ལ་ཡ་ད་ང་ཚོ་United Nation འདི་འཛམ་བུ་གླིང་གི་ཨ་ནི་ལྟ་རྟོག་བྱེད་མཁན་གྱི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད་ད། སྲུང་སྐྱོབ་བྱེད་མཁན་གྱི་ལས་ཁུངས་ཆགས་བསྡད། ཁྲིམས་བསྟར་མཁན་ལས་ཁུངས་ཆགས་བསྡད། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་འདི་ལ་ཡ་ང་ཚོ་ལ་དམག་མི་ཡོད་མ་རེད། རེད་བ། རྒྱུ་མཚན་གཅིག་འདི་འདྲའི་ལ་ཡ་ཐུག་བསྡད་རེད་བ། རྐྱེན་ངན་གཅིག་ད་ལྟ་འཛམ་བུ་གླིང་ནང་ག་ས་ག་ནས་ཁ་ཤོར་ནས་ཡ་ཨ་ནི་གནས་སྟངས་ཆགས་བསྡད་གཅིག་འདི་གཅིག་གི་རྒྱུ་རྐྱེན་གཅིག་ཆགས་བསྡད། ད་ཨ་མེ་རི་ཀ་གི་བྱས་རྗེས་གཅིག་སྔོན་མ་Warsaw Impact ལབ་འདུག Warsaw Pact Members འདི་བཙུགས་ཡས་འདི་ད་དཔེ་མ་སྲིད་ཀྱི་བྱས་རྗེས་ཆེན་པོ་བཞག་རོགས། འཛམ་བུ་གླིང་གི་ནང་ལ་ད་ད་ལྟ་བར་དུ་ཨ་ནི་འཛམ་བུ་གླིང་འདི་སྲུང་སྐྱོབ་བྱེད་ཐུབ་ཡས་ཅིག་གནད་འགག་ཅིག་ཆགས་བསྡད་ཡོད། ད་འདི་གི་ནང་ལ་Warsaw Impact ལབ་ཡས་འདི་ག་རེ་ལབ་ན་ནེ་ཊོ་འདི་ཨ་ནི་རྒྱ་སྐྱེད་ཆེ་རུ་བཏང་ནས་རེད་བ། ཆེ་རུ་བཏང་བའི་འདི་གི་ནང་ལ་ཡ་ཨ་ནི་Soviet Union, Albania, Bulgaria ད་འདི་སྐབས་ཀྱི་སྐད་ཆ་རེད་ད། སྤྱི་ལོ་1955ནས་སྤྱི་ལོ་1991བར་དུ་ནང་ལ་ཡ་འདི་སྐབས་ལ་ཡ་ཨ་ནི་རྒྱ་སྐྱེད་བཏང་ཡས་འདི་Soviet Union, Albania, Bulgaria, Czech, Czechoslovakia, East Germany འདི་དུས་East Germany, West Germany གཉིས་ཡོད་ར། East Germany དམར་ཤོག་ཆགས་བསྡད་ར། Hungary, Poland, Romania བྱས་བྱས་འདི་གས་ཚང་མ་ནེ་ཊོ་ནང་ལ་ཡ་རྒྱ་སྐྱེད་བཏང་ཐུབ་པ་འདི་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ད། དེ་ནས་ཨ་རི་གི་SALT ལབ་ཡ་འདི་བཞག་རེད། SALT ལབ་ཡ་འདི་SALT རོ། Strategic Arms Limitation Treaties། ད་འདི་ག་རེ་ལབ་དགོས་རེད་ད། ཨ་ནི་ཨ་རི་གི་གན་རྒྱ་འདི་ག་རེ་བཞག་ཡོད་རེད་ལབ་པ་ཡིན་ན། ཨ་ནི་གོ་མཚོན་རྡུལ་ཕྲན་མཚོན་ཆ་ཨ་ནི་བཟོ་ཡས་ཀྱི་ད་ག་འདྲ་བཀག་འགོག་འདི་ཁོ་ཚོ་གི་ཚད་གཞི་ཅིག་བཟོས་པ་རེད་ཨ་རི། འདི་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ཡོད་རེད་བ། འདི་Soviet Russia རེད་བ། འདི་ཚོ་འོ་ར་ཤི་ཡ་ལ་བཞག་ཡོད་རེད་བ། འདི་སྐབས་ལ་ཡ། འོ་འདི་ནང་ལ་སྔོན་མ་ད་འདི་སྐབས་ལ་ཡ་སོ་བེད་སྐབས་ལ་ཡ་ཨ་ནི་རྡུལ་ཕྲན་མཚོན་ཆ་ད་དཔེ་ཚོད་དུ་ལོང་མེད་པ་བཟོ་གི་ཡོད་རེད། ད་མི་བསད་ཡ་ཐུབ་པའི་གི་མཚོན་ཆ་རྐྱང་རྐྱང་བཟོས་བསྡད་དུས་སྒང་ལ་བཀག་འགོག་བྱས་གཅིག་གནས་སྟངས་གཅིག་ ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་འཛམ་བུ་གླིང་འདི་གི་ནང་། ད་ལྟ་ང་ཚོ་གནས་ཡས་གཅིག་འདི་རེད། དེ་ནས་ཨ་རི་གི་Disaster Relief ལབ་ནས་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་རྐྱེན་ངན་བྱུང་ས། དཔེར་ན་ས་ཡོམ་ནད་ཀྱི་ཤི་ཡ་རིགས་དང་འདི་ཚོ་གི་རིགས་ལ་སྨན་བཅོས་སྨན་གྱི་ད་མཐུན་རྐྱེན་བསྐྲུན་ཡ་དང་འཛམ་བུ་གླིང་གི་ནང་རྐྱེན་ངན་ག་པར་ཆགས་ན་དེ་ལ་ཡ་རོགས་རམ་བྱེད་ཡ་དེ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཨ་རི་ནས་གནས་སྟངས་གཅིག་རེད། དེ་ནས་90ལ་ཡ་སྔོན་མ་ད་ཡུ་གོ་སི་ལོ་ཝི་ཡ་ལབ་ཀྱི་རེད་བ། འོ་འདི་གི་དམག་མཚམས་འཇོག་བྱས་འདི་Civil War། Civil War འདི་ཨ་རི་གིས་ཨ་ནི་བཟོ་ཐུབ་པ་ཆ་འཇོག་བྱེད་ཐུབ་པ་དང་མཚམས་འཇོག་བྱེད་བཟོ་ཐུབ་པ་རེད་བ། དེ་ནས་འཇིགས་སྐུལ་རིང་ལུགས་སྐད་གྲགས་ཆེ་ཤོས་འཛམ་བུ་གླིང་གི་ནང་ཨལ་ཤ་བཱབ། ད་ལྟ་ཨལ་ཤ་བཱབ་ལབ་ཡ་ཅིག་ཡོད་བ་སོ་མ་ལི་ནས། འོ་འདི་འཇིགས་སྐུལ་རིང་ལུགས་འདི་ད་དཔེ་རྩ་མེད་བཏང་རེད་བ། འོ་འདི་གཅིག་བྱས་རྗེས་ཆེན་པོ་ཅིག་ཆགས་འདུག་དེ་ནས་ཨབ་གྷ་ནི་སི་ཐན་ལ་ཏཱ་ལི་བན་མེད་པ་བཟོ་ཡ་འདི་བྱས་རྗེས་ཆེན་པོ་ཅིག་ཆགས་འདུག་དེ་ནས་འཛམ་བུ་གླིང་ཁོ་རང་གི་ནང་ལ་འཇིགས་སྐུལ་རིང་ལུགས་པ་ཁྱབ་བསྡད་ཡ་འདི་ད་ལྟ་ISIS། ཨལ་ཀའི་ད་ད་འདི་ཚོ་ད་ད་ལྟ་དཔེ་ཁོ་རང་ཞེ་པོ་ཅིག་ཉུང་རུ། ནུས་ཚད་དཔེ་ཉུང་ཉུང་བཟོས་བཞག་ར་ཁོང་ཚོ། དེ་ནས་འཛམ་བུ་གླིང་གི་ནང་ལ་GPS། ཨ་ནི་GPS བསྐྲུན་ཡ་འདི་ད་ཨ་རི་དཔེ་མ་སྲིད་ཀྱི་ང་རང་ཚོ་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཆགས་བསྡད་རོ། དེ་ནས་ད་ལྟ་དྲ་རྒྱ་ཨིན་ཊར་ནེཊ་འདི་ཚོ་ཨ་རི་གི་བཀའ་དྲིན་ལ་བརྟེན་ནས་ཆགས་བསྡད་རོ་འཛམ་བུ་གླིང་འདི་ནང་། དེ་ནས་འཛམ་བུ་གླིང་གི་ནང་ལ་ནད་རིགས་འདྲ་མི་འདྲ་སླེབས་ཡོང་དུས་སྒང་ལ་ཡོ་བྱད་ད་Diagnostic Tools འདི་ཚོ་ཚང་མ་ཨ་རི་གིས་ཨ་ནི་བཟོ་སྐྲུན་བྱས་ནས་འཛམ་བུ་གླིང་ནང་ཡ་རོགས་པ་བྱེད་ཀྱི་ཡོད་རེད་བ། འདི་གཅིག་ད་འདི་ནང་ནས་ཆེ་ཤོས་འདི་ཨ་མེ་རི་ཀ་གིས་ཨ་ནི་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་མི་ཨ་ནི་སློབ་སྦྱོང་བྱེད་ས་བསྟི་གནས་འདི་ཨ་རི་ཆགས་བསྡད་ཡོད་རེད། Undergraduate, graduate, professional and business education ད་གང་ལྟར་སློབ་ཡུ་ནི་ཝར་སི་ཊི་ཁག་ནང་ལ་ཡ་ད་ལས་རིགས་ཀྱི་སློབ་ཚན་ད་ལྟ་བར་དུ་ཡ་ད་ཕན་ཐོགས་བཞག་པ་འདི་ཨ་ནི་བྱས་རྗེས་འདི་འཛམ་བུ་གླིང་གི་ནང་ཨ་རི་ལྷག་བྱས་ཡོད་མ་རེད། རེད་བ། ད་འཛམ་བུ་གླིང་གི་ནང་ལ་དཔོན་པོ་ཆེན་པོ་ཆེ་རིགས་ཆེ་ཚད་འཛམ་བུ་གླིང་ནང་སློབ་སྦྱོང་ཐོན་བཞག་ཡ་འདི་ཨ་རི་ནས་རོགས་རམ་སྤྲད་བཞག་པ་རེད། ཡུ་ནི་ཝར་སི་ཊི་མང་ཆེ་བ་གིས་ཨ་ནི་མཐུན་རྐྱེན་ཨ་ནི་རོགས་རམ་རྒྱལ་ཁབ་རྒྱལ་ཁབ་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྦྱར་ཡོད་རེད། དེའི་རྐྱེན་གྱིས་འཛམ་བུ་གླིང་གི་ནང་ལ་ད་ཤེས་ཡོན་ཆེན་པོ་སྐད་གྲགས་ཆེན་པོ་ཚང་མ་ཨ་རི་ནས་ཐོན་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཁབ་རྒྱལ་ཁབ་ཀྱི་དཔོན་པོ་མང་པོ་ཅིག་ཨ་རི་ནས་ཆགས་བསྡད་ཡོད་རེད། ཨ་རི་གི་བྱས་རྗེས་དེ་ཚོ་རླབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་རྣམ་པ་ཚོ་ལ་ཡང་གཅིག་མ་ཞུ་བ་ཡིན་ན་མི་མང་མང་པོ་ཅིག་གིས་མཆན་ནང་ལ་བཀའ་བཀྱོན་བཏང་གི་འདུག་བ། ཁ་སང་ངས་ཀྱིས་ཨ་རིའི་སྐོར་ལ་ད་སྡུག་པའི་སྐོར་ལ་བཤད་ཡོད་འདུག་ག་ལ། ང་ཚོ་སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཡག་སྡུག་ཚང་མ་ཤེས་ཡ་དེ། ཨ་ནི་ཁ་ཤས་ཀྱིས་ཏོག་ཙམ་སྡུག་པ་དེ་འདྲས་བཤད་པ་ཡིན་ན་ལམ་སང་རླུང་ལངས་ཡ་ཞིག་འདུག་ཨ་ནི་མཆན་སྡུག་ཅག་དེ་འདྲས་བཀོད་ཡ་དེ་འདྲས། ད་ཡིན་ན་མཆན་བཀོད་མཁན་དེ་ཚོ་སོ་སོ་བསམ་ཚུལ་རེད། ཐུགས་རྗེ་ཆེ། རེད་བ། སོ་སོ་ང་ཚོ་འཛམ་བུ་གླིང་གི་ནང་ལ་ཡ་ད་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡིན་འདུག་ག་ལ། བསམ་བློ་ག་རེ་ཡིན་ན་བཏང་བཏང་ཡ་ཡོད་རེད་བ། ཡིན་ན་ཆབ་སྲིད་ཀྱི་ནང་ལ་ཡ་ཆབ་སྲིད་ཀྱི་དགོས་མཁོ་དེ་དུས་དང་སྐབས་དང་དུས་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། དེ་རིང་གཞན་པ་ཅིག་སང་ཉིན་དེ་ལས་ལྡོག་སྟེ་ཆགས་ཡ་དེ་འདྲས་ཡོང་གི་ཡོད་རེད། ཨ་རི་འདི་སང་ཉིན་འོས་ཤོག་གི་སྔོན་ལ་ཡ། ཨ་རི་གི་འོས་ཤོག་བླུག་མཁན་མི་འབོར་ཤུགས་ཆེ་ཤོས་འདི་རྒྱ་ནག་ཡིན་པ་ཡིན་ན། རྒྱ་ནག་མི་ཡིན་ན། རྒྱ་ནག་ག་རེ་ལབ་ནས་བྱེད་ཀྱི་རེད་ཁོང་ཚོས། འདི་ཆབ་སྲིད་ཀྱི་འགྲོ་སྟངས་རེད། རོ། དེ་ཡིན་དུས་སྒང་ལ་འཛམ་བུ་གླིང་རྒྱལ་ཁབ་སུ་འདྲ་ཅིག་ནས་ཡག་ཤོས་རེད་ལབ་ནས་ཡིད་ཆེས་བྱེད་ཡ་ཡོད་མ་རེད། ད་ཨ་རི་གི་ད་ལྟ་བར་དུ་བལྟས་བཞག་པ་འདི། ད་micro to micro to macro ཆགས་ཡ་ཅིག་ཡོད་རེད་བ། ཆུང་ཆུང་ནས་ཆེན་པོ་འདི་གྱེས་ཡ་འདི་ག་འདྲ་ཆགས་རེད་ལབ་ན། ད་ལྟ་བར་དུ་འཛམ་བུ་གླིང་སྐྱོང་ཡ་འདི་ལས་སླ་པོ་མ་རེད་བ། ཨ་རི་གིས་ད་ལྟ་བར་དུ་གཅིག་པུ་འཛམ་བུ་གླིང་ལ་ལྟ་རྟོག་བྱས་ནས་སྐྱོང་རེད་བ། དཔེ་བྱས་རྗེས་ཆེན་པོ་རེད། ཡིན་ནའི་ད་འདི་སྐྱོང་བའི་བརྒྱུད་རིམ་གྱི་ནང་ལ་ཆུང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 ་འདི་ཚོ་ཆེན་པོ་ཆགས་ནས་ད་གྱེས་ཡོང་བ་འདི་ད་ལྟ་འཛམ་བུ་གླིང་གི་ནང་ལ་གནས་སྟངས། Worldwide Crisis ལབ་འདུག་ འདི་གནས་སྟངས་འདི་ག་རེ་སླེབས་རེད་ལབ་ན། འདས་པའི་གི་ལོ་རྒྱུས་ཀྱི་ནང་ལ་སྐྱོན་ཆ་ཡོད་ཙང་གི་ད་འདི་སླེབས་ཡོང་གི་ཡོད་རེད། ད་འདིའི་ནང་བཞིན་ང་རང་ཚོ་གི་རྒྱལ་ཁབ་གཅིག་ཡག་པོ་རེད། ཨ་རི་དཔེ་ཡག་པོ་རེད། རོགས་པ་ཞུ་བྱེད་འོ་ལབ་ནས་ཡང་ཡག་པོ་འདི་ཡག་པོ་རང་བསྟོད་ར་100%་ནས་100%་བཏང་བསྡད་པ་ནི་ལྷ་མ་རེད་བ། སང་ཉིན་འདི་ལ་ལྡོག་སྟེ་བྱེད་ཀྱི་རེད། རེད་བ། འདིའི་གནས་སྟངས་འདི་མཁྱེན་འདི་དཔེ་གལ་ཆེན་པོ་རེད་ང་ཚོ། རེད་བ། ད་ག་འདྲ་དོན་དངོས་པོ་རྡོག་རྡོག་འདི་ག་རེ་ཤེས་ཡོད་ལབ་པ་ཡིན་ན། མིའི་གི་རྒྱལ་ཁབ་ཅིག་གི་ནུས་པ་ཐོན་ཡས་ལ་ནུས་པ་ཆེ་ཤོས་འདི་ཁ་ཕྱོགས་གཅིག་སྒང་ལ་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ལབ་ཡས་དེ། རྡོག་རྩ་གཅིག་སྒྲིལ་ཡོད་ན་འདི་གཏོར་ཐུབ་ཀྱི་ཡོད་མ་རེད། མི་རེ་གཉིས་ཕར་ཕྱོགས་ཚུར་ཕྱོགས་ཚང་མ་གང་བྱུང་མང་བྱུང་ཡིན་པ་ཡིན་ན་འཐོར་ཐུབ་ཡས་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལུང་པ་རྙོག་དྲ་ཟེར་ཆགས་ཡས་དེ་རྒྱུ་མཚན་འདི་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ཁམས་དང་མོས་པ་མ་མཐུན་པ་བྱས་ཨ་ནི་ཕྱོགས་ཞེན་ཕྱོགས་ཞེན་ཆགས་ཨ་ནི་ནང་པ་ལ་ཨ་ནི་སི་ཝིལ་ཝར་ཀོལ་ཝར་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་ནང་ལ་དེ་ཚོ་ཚང་མ་ག་ནས་སླེབས་རེད། རྒྱུ་རྐྱེན་འདིར་ད། ད་དེ་ཚོ་ཚང་མ་འཛམ་བུ་གླིང་གི་ནང་ལ་ཆགས་ཡ་རྒྱུ་རྐྱེན་གཙོ་བོ་རྩ་བ་གཅིག་དེ་ཨི་ཀོ་ནོ་མིག་སྒང་ལ་ཆགས་ཀྱི་ཡོད་རེད། ལུང་པ་སོ་སོ་སོ་དཔལ་འབྱོར་སྒང་ལ་ཆགས་ཀྱི་ཡོད་རེད། དཔལ་འབྱོར་གྱི་འཐབ་རྩོད་སྒང་ལ་ཨ་ནི་ག་རེ་བྱེད་དགོས་ཡོད་ན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་ད་རེས་རྣམ་པ་ཚོ་ལ་ཡ་ཨ་རི་གི་ཨ་ནི་བྱས་རྗེས་བཞག་བཞག་རྒྱུ་དེའི་སྐོར་ལ་ཡ་བཤད་ཡིན། ད་ཡག་པོ་བཤད་པ་ཡིན་ན་ད་མཆན་སྡུག་ཅག་རྒྱག་པ་ཡིན་ན་ད་ང་ག་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་རྣམ་པ་ཚོ་ཚང་མ་ལ་མཆན་ཚང་མ་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་རྒྱག་ཡིན་ན་སྡུག་ཅག་ཡག་པོ་ག་རེ་རྒྱག་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ངས་ཀྱི་ཀློག་གི་ཡོད་མཆན་ཚང་མ་རེད་བ། ཡིན་ན་ད་ཁ་ཤས་ཅིག་ང་རང་ལབ་བཞག་རྒྱུ་འདི་གི་ནང་ལ་ཡ་ཨ་ནི་དྲི་བ་མང་ཆེ་ལན་འདུག་འདི་ནང་ལ་རེད་བ། བྱས་ཙང་ངས་ལན་རྒྱག་གི་མེད་རེད་བ། ད་འདི་སོ་སོ་གི་ཉན་སྟངས་ཤེས་མ་ཤེས་ཆགས་བསྡད་ཀྱི་ཡོད་རེད། ད་སྡུག་ག་ཁ་ཤས་བཤད་ཀྱི་ཡིན་ད་རེད་བ། མཉམ་དུ་ཡག་ག་མཉམ་དུ་སྡུག་ག་བཤད། ད་དུས་ཚོད་ཐུང་ཐུང་ཞིག་ནང་བཤད་བཤད་ཡིན་རེད་བ། ཨ་ནི་ད་ལྟ་སི་ལེ་ཝ་རི་རེད་བ། ཨ་རི་གི་མི་རིགས་ནག་པོ་ལ་ཡ་ཨ་ནི་ཁོང་ཚོས་ཀྱི་ད་ཉལ་ཐ་ཌྲག་སི་གི་སྒང་ལ་ཡ་ཨ་ནི་བཟོ་ལྟ་བཟོ་གི་ཡིན་ཞེས་བྱས་འདིའི་གི་ཐོག་ལ་ཡ་ད་དམག་དཔེ་ཤུགས་ཆེན་པོ་ཅིག་ག་ད་དཀར་པོ་དང་ནག་པོ་བར་དུ་མི་རིགས་དཀར་ནག་གཉིས་བར་དུ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རོ། ཚེ་སྲོག་མང་པོ་འགྲོ་རོ། དེ་ནས་ཨ་རི་གི་ནང་ལ་ནེ་ཊིབ་ཨིན་ཌི་ཡན་ལབ་རོ། ཨ་རི་དངོས་གནས་ཀྱི་མི་རིགས་ཅིག་ཡོད་རོ། ཨ་རི་དང་པོ་མི་རིགས་འདི་ཚོ་ལ་ཡ་སྤུ་གུ་ཚང་མ་འདི་ཚོ་གི་མི་རིགས་རྩ་མེད་བཟོ་ཡས་ཀྱི་འཆར་གཞི་བཏོན་འདུག་གང་ལ། དཔེ་མ་སྲིད་ཀྱི་ད་རྒྱལ་རབས་ཀྱི་ནང་ལ་ལོ་རྒྱུས་ནང་ནག་ཐིག་ཆེན་པོ་ཅིག་ཆགས་བསྡད་པ་འདི། ཨ་ནི་ཁོང་ཚོས་ཀྱི་ད་ལྟ་རྒྱ་ནག་གི་ང་ཚོ་བོད་པ་སྤུ་གུ་ལ་བྱེད་ཀྱི་འདུག་མི་རིགས་རྩ་མེད་བཟོ་ཡས་ཀྱི། ཨ་ནི་གཏན་འཇགས་སློབ་གྲྭ་ལ་སྤུ་གུ་ཆུང་ཆུང་ཁྲིད་ནས་འདི་རྩ་མེད་བཟོས་རེད། འོ་འདི་ད་མི་རིགས་འདི་འཛམ་བུ་གླིང་རྒྱལ་རབས་ནང་ལ་ནག་ཉེས་ཆེ་ཤོས་ཅིག་ཨ་རི་ནང་ཨ་རི་ཆགས། ད་དེ་ནས་ནི་ཇ་པ་ནིས་ཨིན་ཊར་ནམེན་ཀེམ་རོ། ཇ་པ་ནིས་ད་ག་འདྲ་བཙོན་ཁང་རེད། རྡོག་རྡོག་བཤད་པ་ཡིན་ན། མི་རིགས་ཇ་པ་ནིས་མི་རིགས་ཏག་ཏག་བཟོས་རོ། དེ་ནས་ཝེད་ནམ་ཝར་ལ་ཝེད་ནམ་གྱི་དམག་སྐབས་ལ་ཡ་པད་ཁོ་རང་མི་རིགས་ད་པད་ཁོ་རང་ཞེ་པོ་བསད་རོ། ད་ཚེ་སྲོག་ག་ཚོད་བཏང་འབུམ་ཕྲག་མང་པོ་བསད་རོ། དེ་ནས་དེའི་རྗེས་ལ་དེའི་གི་རྫས་ཆ་གི་བརྒྱུད་ནས་ཡ་ཝེད་ནམ་ལ་མི་ད་སྐྱེ་དུས་སྒང་ལ་ཌི་སེ་བི་ལི་ཊི་ལབ་ཀྱི་རེད་བ། སྐྱེ་དུས་སྒང་ལ་གཟུགས་པོ་དབང་པོ་ཐང་ཐང་མེད་རྒྱུ་རྐྱང་རྐྱང་སྐྱེས་ནས་རེད་བ། རྐང་པ་མ་ཚང་རྒྱུ། ལག་པ་མ་ཚང་རྒྱུ། མཛུབ་གུ་མ་ཚང་རྒྱུ། ཨ་ནི་མིག་མ་ཚང་རྒྱུ་འདྲ་མི་འདྲ་དེ་འདྲ་སྐྱེས་ནས་རེད་བ། ད་མཛེས་སྡུག་ཆེ་དྲགས་ནས་རེད་བ། དེ་དཔེ་མ་སྲིད་གནོད་ཆེན་ཆགས་བསྡད་རེད་བ། འཛམ་བུ་གླིང་ནང་ལ་ཨ་རི་གི་ནག་ཐིག་དེ་ནས་ཨོ་ཝར་སིས་ཀྱི་དབང་བསྒྱུར་བྱེད་ཡས་ཀྱི་རེད་བ། ཧེ་གི་མོ་ནི་པྲོ་ཕིཊ། ད་ཁེ་བཟང་གི་ཆེད་ཁེ་བཟང་རག་ཡས་ཧེ་ཏི། ཨི་རན། ཅི་ལི། བྷ་ར་ཟིལ། ཧོན་ཌུ་རས། གོ་ཏི་མ་ལ། མེག་སི་ཀོ། དེ་ཚོ་ལ་ཡ་དབང་བསྒྱུར་བྱས་རེད་བ། ཨ་རི་གི་མནར་གཅོད་ཞེ་པོ་བྱས་རེད་བ། ད་སོ་སོ་རྒྱལ་ཁབ་ལ་ཁེ་ཕན་ཆེད་དུ། དེ་ནས་དམར་ཤོག་གཙང་མ་བཟོ་གི་ཡིན་ལབ་ནས་མིང་འདི་སྒང་ལ་ཨིན་ཌོ་ནེ་ཤི་ཡ། སའུ་ཏི་ཨ་རེ་བི་ཡ། པ་ཀི་སི་ཐན། ལུང་པ་ཏག་ ཏག་ཏག་བཟོས་རོགས་ཨ་རི། ཚེ་སྲོག་ག་ཚོད་འགྲོ་ཡོད་རེད་མི། མི་ཌལ་ཨིསཊ་གི་ནང་ལ་ད་ཇུས་གཏོགས་བྱས་ནས་རོ། མི་འབུམ་ཕྲག་མང་པོ་ཚེ་སྲོག་བཏང་རོགས་ད། ཚེ་སྲོག་ལ་འགྲོ་རོགས་ཨ་རི། ད་འདི་ཚོ་སྡུག་ཅག་དེ་འདྲ་ད་དུང་དཔེ་མང་པོ་ཡོད་རེད་རོ། ད་འདི་ཚོ་ཆེན་པོ་ཆེན་པོ་རེད་ད། དེ་འདྲ་ད་ག་ཆུང་ཆུང་མ་རེད་ད། ཆེན་པོ་ཆེན་པོ་གནོད་ཚབས། དེ་འདྲའི་གནས་སྟངས་ཆགས་ཡོད་རེད། ད་ཡག་པོ་སྡུག་ཅག་གཉིས་ཆ་བཤད་བཤད་དེ་ནས་ཨོ་ཙི་མེད་རོ་ད། དེ་ཚོ་མཁྱེན་ཡ་གལ་ཆེན་པོ་རེད་རྣམ་པ་ཚོ། ད་དེ་ངེད་ཀྱི་རྒན་མོ་དང་ཆོབ་དང་མཉམ་པོ་བྱས་རོ། དེ་ཚོ་མཁྱེན་ཡ་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་གི་འགྲོ་སྟངས་དེ་མཁྱེན་པ་ཡིན་ན་ང་ཚོའི་གི་བོད་པའི་གི་གནད་དོན་དང་རྒྱ་གི་གནད་དོན་སྒང་ལ་མཐོང་རྒྱ་ཆེ་ཡ་མཐོང་ཡ་དང་བསམ་བློ་བཏང་ཕྱོགས་ཀྱི་ནང་ལ་གུ་ཡངས་ང་ཆགས་ཀྱི་རེད་རོ། དེ་མ་ཡིན་པ་གལ་སྐུ་ཅིག་ཆབ་སྲིད་སྒང་ལ་གོ་རྟོགས་ཅི་ཡང་མེད་པའི་ཐོག་ནས་དེ་ནི་ནང་ཁུལ་རྐྱང་རྐྱང་འཁྲུག་པ་རྒྱབ། ཆུང་ཙག་ཅིག་ལ་པད་སྐོར་ར་དེ་ནི་པད་སྐོར་ར་ཧ་ལས་པ་གས་པད་གས་འགྲོ་སྨྱོ་འགྲོ་ཤི་འགྲོ་དེ་འདྲ་བྱེད་ཡ་དེ་འདྲ་ཨ་ནི་མི་སྒེར་ལ་སོ་སོ་བྱས་དེ་འདྲ་རྒྱུན་ནས་མ་བྱེད་ཞུ་ཡ་ཡིན་རོ། ང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་རེད་རོ། ག་དུས་ཡིན་ན་ད་ཆེ་ས་ལ་ཡ་བསམ་བློ་བཏང་དགོས་པར་དམིགས་ཡུལ་འདི་ང་རང་ཚོ་གི་བོད་རྒྱལ་ཁབ་ལ་ཡ་དེ་ག་བསམ་བློ་བཏང་བ་ཡིན་ན་དེ་ཚོ་ཆ་ང་ཆུང་གི་རེད། དེ་ཚོ་ཆ་ང་ཆུང་གི་ང་རང་ཚོ་གི་རྙོག་དྲ་དེ་ཚོ་པུ་ར་སྒེར་གྱི་སོ་སོའི་གི་རྐུབ་བཀྱག་དང་དེ་ཚོ་དོན་དག་ལ་ཡག་པོ་བསམ་བློ་བཏང་ན་མ་གཏིང་རིང་པོ་བྲིས་པ་ཡིན་ན་དེ་ཚོ་གི་ཁེ་ཕན་ལ་ཨ་ནི་མི་མང་ལ་མགོ་སྐོར་བཏང་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཞུ་ཡ་ཡིན། འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ད་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ད། ཕྱི་ལོགས་སྒོ་ར་ལ་ཇ་བཏུང་བསྡད་ཡོད་ད། ལགས་སོ། ཨ་ནི་ཚང་མ་བའི་བའི།